ཀ་ལི་ཀ་ཏ། བལ་ཡུལ་པེ་ཅིང་དང་། ཁ་བ་ཅན་གྱི་གྲོང་ཁྱེར་ལྷ་ས་སོགས། ག་ས་གང་དུ་ཡོད་པའི་མི་འདི་རྣམས། ང་ཡིས་བལྟས་ན་རང་བཞིན་གཅིག་པར་མཐོང་། ཅ་ཅོ་འུར་ཟིང་ཕྱོགས་ལ་མི་དགའ་ཞིང་། ཆ་ལུགས་ཞི་མཐུན་གནང་བ་ཁོ་ཚོ་ཡང་། བྱ་དམར་གོས་དང་པད་ཤག་མཐོང་བའི་ཚེ། ཉ་པ་རྒད་པོའི་སེམས་དང་ཁྱད་མི་འདུག་སྟ་རེ་སྐུ་དྲག་ངོ་བསྟོད་གཏམ་ལ་དགའ། ཐ་མའི་མི་རྣམས་གཡོ་དང་སྒྱུ་ལ་དགའ། ད་ལྟའི་ཕལ་ཆེར་ཐ་མག་ཆང་ལ་དགའ། ན་གཞོན་རྣམས་ནི་འཕྱོར་སྒེག་ཉམས་ལ་དགའ། པ་ཕ་ཨ་མའི་ཕྱོགས་ལ་ཞེན་པ་དང་། ཕ་རོལ་རིགས་མ་མཐུན་ལ་སྡང་བ་སོགས། བ་ལང་དང་ནི་རང་རེའི་མི་རྣམས་ཀྱི། མ་བཅོས་སེམས་ཀྱི་རྒྱུ་དག་གཅིག་པར་མཐོང་། ཙ་རིའི་གནས་སྐོར་བྱེད་པ་མིང་གི་དོན། ཚ་གྲང་དཀའ་ཐུབ་བྱེད་པ་ལྟོ་ཡི་དོན། རྫ་ཡི་གསུང་རབ་ཀློག་པ་ཡོན་གྱི་དོན། ཝ་ལེར་བསམ་ན་ཐམས་ཅད་ནོར་གྱི་དོན། ཞྭ་མོ་ཆོས་གོས་བ་དན་བླ་བྲེ་དང་། ཟ་རྒྱུ་འཐུང་རྒྱུའི་མཆོད་པ་ཚོགས་འཁོར་སོགས། ཨ་ཅག་རྣམས་ཀྱིས་ཅི་དང་ཅི་བྱས་པ། ཡ་མཚན་ལྟད་མོ་ཙམ་ལས་གཞན་མ་མཐོང་། ར་ཁང་ཁྱི་ཁང་ནང་དུ་སླེབས་པ་བཞིན། ལ་ལུང་གང་ན་བདེ་སྐྱིད་མི་འདུག་ཀྱང་། ཤ་ཁྲག་སྒྱུ་མའི་ལུས་འདི་མ་འཇིག་བར། ས་སྟེང་འདི་རུ་མི་སྡོད་ཀ་མེད་ལགས། ཧ་ཅང་དྲང་པོར་བཤད་པ་དེ་འདྲ་སྟེ། ཨ་ཙི་གཞན་ཚོ་ཚིག་པ་ཟ་ལས་ཆེ། 抖音。